རྩིས་འཕྲིན་གླིང་འདི་བརྒྱུད་པ་གི་གྲོགས་པོ་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་བརྙན་དགུ་པ་རེད། བརྙན་དགུ་པ་དེའི་ནང་ལ་ད་དེབ་གཟུགས་བཟོ་འོང་དེ་མང་བོ་ཆེ་མཆན་དེབ་གཟུགས་ནང་ལ་རྒྱག་གི་འདུག་བ། ལྟ་བཟོ་ལྟ་ན་ལ་དེབ་གཟུགས་གཅིག་གི་ནང་ལ་མཆན་བཏགས་སྟངས་དེ་སྐོར་ལ་ཅིག་བསྟན་རྒྱུ་ཡིན། ད་མཆན་དེ་དེ་ནི་ངས་འདི་ན་ལ་ཚོད་ལྟ་བཟོས་ནས་བྱས་པ་མཆན་དང་པོ་དེ་རྒྱག་རྒྱག་ཡོད། ད་འདི་ལ་དེ་ནི་བཟོ་ལྟ་ཟེར་གི་ར་ལ། ད་འདི་ནང་ནས་དེ་ནི་ར་འདྲ་སི་ཊ་ཡལ་བཟོ་སྟངས་དེ་ཚོ་ཐམས་ཅད་ངས་ཡོད་ཟིན་སྔོན་ལ་བཟོས་ག་ཟིན་ཡིན། ཅི་རེད་ཟེར་དེ་ན་ལ་འདི་བཟོ་སྟངས་དེ་ཚོ་ཐམས་ཅད་སྔོན་མ་ལབ་ཚར་ལེ་རེད། ད་གི་དེ་ནི་ད་འདི་ལ་ཡང་བསྐྱར་འདི་ནང་ལ་བསྟན་དགོས་ཟིག་ཅི་མི་འགའ་དྲན་སོང་། དེ་ནི་དཔེར་ན་ད་འདི་ན་བརྙན་དང་པོ་འདི་ར་ན་མཆན་དང་པོ་འདི་རྒྱག་ཡོང་དུས་དེ་ན་ལ། བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར། དཔེར་ན་སྤྱོད་འཇུག་ནང་ལ་ཡོད་རེད་བ་ལ། ད་ལྟ་དཔེར་ན་མཆན་གཅིག་བཀོད་ན། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར་ས་འདི་ན་ལ་ད་དཔེར་ན་རེ་ཟེར་དུ་ར་ཨང་ཀི་དང་པོ་རྒྱག་འདུག་བ། ཨོ་ད་རྒྱག་འོང་དུས་མི་འདི་མཇུག་ལ་དེ་ནི་ཨང་ཀི་དང་པོ་དེ་འདི་ན་བཞག་བསྟན་འགྱུར་གང་འདི་ནང་ལ་ཡོད་པ། བསྟན་འགྱུར་པོད་ལ་བ་གི་རྒྱ་ཕྲེང་གསུམ་པའི་ནང་ལ་རེད་འདུག་བ། ད་མཆན་དེ་འདི་འདྲའི་བཟོ་དཔེར་ན་བརྒྱབ་ན་ཟེར། ད་ལྟ་རྒྱག་སྟངས་དེ་ངས་བསྟན་ལེ་ཡིན་ལ། དཔེ་ཅིག་བཞག་ན་ད་འདི་ན་ལ་སུ་ལ་འདི་འདྲའི་ཕན་སེམས་ཡོད་ཟེར་གྱི་ཐུབ་ཡང་མཆན་ཅིག་བརྒྱབ་ན། ད་འདི་ན་ལ་ཊའིཔ་ཁྱོད་ཚོས་རྒྱ་སྐད་ནང་ནས་གང་རེད་གི་ཁྱེད་རྣམ་པས་གཟིགས་ཨ། དེ་ནས་མགོ་ནས་སུ་བརྩམས་འོང་དུས་བཞི་པ་དེ་རེད་འདུག་དེའི་ནང་ནས་ཡོང་དུས་ར་ན་ལ་Insert Footnote ཟེར་བ་རེད། ཨོ་འདི་སྟེང་ནས་གི་ལེ་རེད། ད་རྒྱ་ཡིག་སྟེང་ནས་ཁྱེད་རྣམ་པས་ཅི་རེད་གི་ཅིག་གཟིགས་དང་། འདྲའི་བཟོ་དུས་ཡུན་ནས་མི་བརྩམས་འོང་དུས་གྲངས་ཀ་ག་ཚད་ཚ་ཞིག་སླེབས་ཟིན་གི། ཨོ་འདི་ལ་ཅིག་མནན་ན། ཨོ་ད་འདི་ན་ལ་ར་མཆན་གཉིས་པ་དེ་སླེབས་འགྲོ་ས་ལ་རེད། མཆན་གཉིས་པ་དེ་འདི་འོག་ལ་རྒྱག་ཚར་ལེ་རེད། ད་མཆན་གཉིས་པ་དེ་རྒྱག་ཚར་དུས་ད་དཔེར་ན་འདི་འདྲ་ཅིག་མ་དཔེ་བཤད་ག་ག་ཅིག་དང་། ཁོ་རང་འདི་མཆན་འདི་ག་འདི་ག་འདི་ཡིན་མིན་དེ་ཁོ་རང་ཏག་ཏག་ཏུ་བཟོ་གི་རེད། ད་འདི་རྒྱ་ཕྲེང་དྲུག་པ་ཡིན་ཁ་ཅིག་ཡོད། རྒྱ་ཕྲེང་དྲུག་པ་ཟེར་ཁ་ཅིག་ཨོ་ཡ་ད་འདི་ཏག་ཏག་ཨར་ཀ་འདི་ཏག་ཏག་འདི་མཆན་གི་ནང་ཏག་ཏག་འཛུལ་བསྡད་འདུག་ཨ། དེ་བཟོ་ཐུབ་ན་ད་འདི་སྔོན་དུ་འདི་ཨང་གྲངས་འདི་མཆན་གཉིས་པ། མཆན་ཨང་གྲངས་གཉིས་པ་ཟེར་གྱི་འདི་རེད་འདི་རེད། ཨོ་དེའི་ནང་ལ་བཞག་གི་རེད། འདི་དང་པོ་འདི་མཆན་ཨང་གྲངས་གཉིས་པ་གི་ནང་ལ་རེད་འདི་རེད། ཨོ་བོ་རེད་དེ་འདུག་ཨ། ད་ལྟོས་སྲིད་ཐ་ན་ལ་སུ་ལ་འདི་འདྲའི་ཕན་སེམས་ཡོད་ཟེར་གྱི་འདུག་ཨ། འདི་ཚང་འདི་ན་ལ་མཆན་ཨང་གྲངས་དང་པོ་རེད་དོ་རེད། ཨོ་བོ་རེད་པ་ན་མཆན་གཉིས་པ་ཨང་ཀི་གཉིས་པ་ཏག་ཏག་ཤར་སོང་ཨ། ཨོ་ད་དེ་འདྲའི་བཟོ་ཡིན་འདི་ནི་མི་ལ་མཆན་རྒྱག་སྟངས་དེ་དེ་འདྲའི་རེད་དོ་ལེ་རེད། ད་མཆན་གསར་པ་འགྲོ་སྟངས་དེ་ད་འདི་ལ་གདམ་ཁ་ཁ་ཤས་ཀྱི་སྐོར་རྒྱུ་ལེ་རེད། ད་དེ་ངས་སྐོར་སྟངས་དེ་འདི་ནི་མི་གཅིག་བསྟན་དང་། ད་གདམ་ཁ་སྐོར་སྟངས་དེ་འདི་ནི་མི་གཅིག་བསྟན་ན་ཡང་འདི་ནང་ལ་འགྲོ། Footnote ཟེར་གྱི་འདུག་ད་Document Footnote Options ཟེར་དེའི་འོག་ཏུ་ན་ཡོད་ཀྱི་དེ་རེད། དེའི་འོག་ཏུ་ན་ཡོད་ཀྱི་དེ་མནན་ན་ཨང་གྲངས་ག་འདི་གདམ་ལེ་ཡིན། དཔེར་ན་ཨང་གྲངས་དེ་གཅིག་གཉིས་ཟེར་མཁན་དེ་ཡིན། ཕྱི་རྒྱལ་གྱི་ཕྱི་གླིང་གི་ཨང་གྲངས་དེ་འདི་འདྲ་ཟིག་གདམ་ལེ་ཡིན་དོ། ཨོ་དེ་མ་ཡིན་པ་གི་དེ་ནི་ཨང་གྲངས་བྲི་འོང་དེ་ཨང་གྲངས་མི་འབྲི་ནི་ཁོ་རང་སྐར་མ་མི་ན་གཅིག་གཉིས་གསུམ་བཞི་ཟེར་ཁ་རོག་ཤ་ཅིག་བཞག་ལེ་ཡིན་དོ། དེ་མོ་མི་འདྲ་ཟིག་སྐར་མ་འདྲ་བོ་བཏགས་དེ་འདྲ་ཟིག་བཞག་ལེ་ཡིན་དོ། དེ་ནས་ཡང་ཨང་གྲངས་དེ་འདི་འདྲ་བོ་ཞིག་བཟོ་ཤར་གྱི་ལེ་ཡིན་དོ། ཨ་འདྲ་བཟོ་ཡང་ཨང་གྲངས་མང་པོ་ཅིག་མཉམ་དུ་ཡོད་མི་བཟོ་ཤར་གྱི་ལེ་ཡིན་དོ། ABCD འདྲ་བོ་ཤར་གྱི་བཞག་ལེ་ཡིན་དོ། ཆེ་ཡ་གི་ABCD ཤར་གྱི་ལེ་དོ། དེ་ནས་རོ་མན་གི་ཨང་གྲངས་འབྲི་སྟངས་དེ་འདི་འདྲ་བཟོ་ཡི་འབྲི་ལེ་ཡིན་དོ། དངོས་གནས་བཟོ་དེ་ནི་ང་ཚོའི་ཡོངས་གྲགས་ལ་ད་འདི་གདམ་བཞག་ན་ཡག་ཤོས་རེད། ད་དེ་སྔའི་ང་ཚོས་འདི་བེད་སྤྱོད་གཏུག་བསྡད་ཟིག་རེད། དེ་ནི་འདི་ཕན་ཐོགས་ལ་འདི་འདྲའི་ཟིག་བེད་སྤྱོད་གཏུག་ན་འདི་ཡག་ས་རེད་དྲན་གི་འདུག་སྤྱིར་བཏང་གི་གདམ་ཁ་དེ་འདྲ་མོ་མང་པོ་ཡོད་ལེ་རེད་ཟེར་ཟིག་དེ་རེད། དེ་ནས་འདི་ད་གདམ་བཞག་ན་ཤོག་གྲངས་རེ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 ་གི་སྟེང་ནས་མི་ལ་དེ་ནས་ཨང་ཀི་གཅིག་གཉིས་འགོ་བཙུགས་ལེ་ཡིན་དོ། དེ་ནས་ལེའུ་རེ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 ་ནས་ཨང་ཀི་གཅིག་གཉིས་འགོ་བཙུགས་ལེ་ཡིན་དོ། དེ་མ་ཡིན་པ་དེ་ནི་ཤོག་གི་འགོ་བཙུགས་ནས་མཇུག་མ་བབས་བར་དུ་ལ་ཨང་གྲངས་ག་ཚད་ཡོད་ན་དེ་མུ་ནས་མུ་མཐུད་ཡིན་འགྲོ་བཞག་ལེ་ཡིན་དོ་ཟེར་དེ་རེད། ད་འདི་འདྲས་སུ་བཞག་བཞག་ན་འདི་ལ་རྟགས་མ་བརྒྱབ་ན་མུ་མཐུད་ནས་རྒྱུག་འགྲོ་ས་ལེ་རེད། འདི་ལ་རྟགས་བརྒྱབ་ནས་འདི་ན་ལ་ཤོག་གྲངས་ཟིག་བཞག་ན་དཔེ་ཅི་ཟེར་ད་ན་ཤོག་གྲངས་རེད་བ། ད་ངོ་མ་ཟེར་ན་འདི་འདྲས་སུ་བཞག་ན་ཡག་ས་རེད་བསམ་བསམ་འདྲ་ཅིག་འདུག་ཤོག་ལྷེ་ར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 ེ་གི་མཐའ་ལ་མཆན་འདྲ་བོ་བཙུགས་ན་དེ་ནི་ཤོག་གུ་རེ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 ་གི་ངོས་ནས་ཨང་ཀི་རེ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 ་ཟིག་དང་པོ་གཉིས་པ་ནས་འགོ་བཙུགས་ན་ཡག་ས་རེད་བསམ་བསམ་འདྲ་ཅིག་ཨོ་དེ་ཚོ་ཐམས་ཅད་བཟོ་ཟིག་རེད། འདི་ལེའུ་གདམ་བཞག་ན་ལེའུ་རེ་རེའི་མཇུག་ལ་མཆན་ཆ་ཚང་མར་སླེབས་ས་རེད། དཔེར་ན་ད་ང་ཚོ་བཀའ་འགྱུར་དཔེ་བསྡུར་མ་འདྲ་ཞིག་ལ་བསམ་བློ་བཏང་ན་དེ་ནི་མཆན་ཐམས་ཅད་དུ་ལེའུ་རེ་རེའི་མཇུག་ལ་བཞག་འདུག་ཨ་ཁོང་རྣམ་པས། ཨོ་དེ་འདྲ་བ་བཟོ་ཆོག་རེད། དེ་བཟོས་ན་འདི་གདམ་གི་རེད། ཨོ་འདི་གདམ་བཞག་དུས་ལེའུ་རེ་རེའི་མཇུག་ལ་འགྲོ་ལེ་རེད་གོ། ཨོ་ཡ་ད་ཕལ་ཆེར་དེ་ཚ་ཅིག་གི་དེ་ནི་ང་ཚོས་མཆན་རྒྱག་སྟངས་དེ་འདི་ནང་ལ་ཕལ་ཆེར་འཐུས་ཐིག་བསམ་བསམ་འདྲ་ཅིག་ཡིན། ད་འདི་མ་ཡིན་པ་ཞིག་གི་EndNote ཟེར་མི་ཅིག་ཡོད་ལེ་རེད། EndNote ཟེར་དུས་ཅི་ཟེར་ལེ་རེད་ཟེར་དུས་དེ་ན་ལ་དེབ་ཚང་མ་མཇུག་མི་ན་ལ་མཆན་ཐམས་ཅད་དུ་མི་དེ་དེབ་ཀྱི་མཇུག་ལ་ཁུར་འགྲོ་ཅིག་དེ་ལ་EndNote ཟེར་ལེ་རེད། ཨོ་དེ་འདྲའི་ཟིག་རྒྱག་ན་གོ་རྒྱག་སྟངས་ཅིག་ཡོད་ལེ་རེད། དེ་རྒྱག་གི་ད་གོ་ད་ཡ་བཅུག་སྟངས་དོ་དེ་ཚོ་ཐམས་ཅད་དེ་གཅིག་པ་གཅིག་རྐྱང་རེད། ཨོ་ཡ་ལགས་སོ། ད་དེ་ཙམ་ཅིག་ཡིན་ས་རེད་དེ་རིང་གི་སློབ་ཚན་དེ། ལགས་སོ།